59མ་སོང་། བུ་ཆུང་སེམས་པ་སྐྱོ་བྱུང་། རང་ཡུལ་ཤོར་བའི་ལོ་རེ། སྙིང་ལ་ན་ཟུག་བཏང་བྱུང་། རྣམ་པ་ཚོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨོ་སི་ཀྲི་ཡ་གི་ཏི་རོལ་མངའ་སྡེ་ནས་དུས་གསུམ་བདེ་ལེགས། བོད་རྒྱལ་ལོ། དེ་རིང་ང་སྐད་ཆ་གལ་ཆེན་པོ་ཅིག་བཤད་འདོད་བྱུང་སོང་། འདི་གི་འཕྲོད་བསྟེན་དང་འབྲེལ་བ་ཡོད། སྤྱིར་བཏང་ནས་འཛམ་བུ་གླིང་ནང་ལོགས་ལ་ཚོང་མང་པོ་ཡོད་རེད། ཡིན་ན་ཡང་ཚོང་ནང་ལོགས་ནས་ཁེ་བཟང་ཆེ་ཤོས། ཡིན་ན་ཡང་མི་ལ་གནོད་ཡག་དེ་ཆེ་ཤོས་ཚོང་གཉིས་ཡོད་རེད། གཉིས་དེ་ནས་གཅིག་དེ་སྨན་དེ་རེད། ད་ངེད་ཀྱིས་དུས་ནམ་རྒྱུན་དུ་ལ་ནས་ལབ་པ་ནང་བཞིན་སྨན་གྱི་ཕྱག་དཔེ་ཚོགས་པ་ལབ་ཡ་དེ་རེད་རེད་བ། དེ་ཚོང་དེ་རེད། ཚོང་གཉིས་པ་དེ་དམག་དེ་ཆགས་ཡོད་རེད། སྨན་དང་དམག་དེ་གཉིས་ཀྱི་ཚོང་དེ་ཨ་ནི་དངུལ་མང་པོ་བཟོ་ཐུབ་ཡ། མི་མང་པོ་ལ་གནོད་ཐུབ་ཡ་དེ་ཆགས་ཡོད་རེད། ད་རེས་ང་སྨན་གྱི་ཕྱག་དཔེ་ཚོགས་པ་དང་ཨ་ནི་སྨན་གྱི་ཐོག་ནས་ག་འདྲ་ཡིན་པ་འདི་དང་འབྲེལ་བའི་གི་ཡང་ན་ཚ་གཅིག་གི་ཐོག་ལ་བཤད་འདོད་བྱུང་སོང་། ད་སྨན་གྱི་ཐོག་ནས་ཚོང་འདི་ག་འདྲ་རེད་ཟེར་བ་ཡིན་ན། མི་ལབ་ཡ་དེ་ད་ན་གི་རེད་བ། སྐྱེ་རྒ་ན་འཆི་གི་སྡུག་བསྔལ་ལབ་དུས་ན་ཡ་ལབ་ཡ་དེ་མང་ཆེ་ལ་ཡོང་གི་རེད། ཨ་ནི་ཚང་མ་ལ་མི་ཚེ་ནང་ལ་ཐེངས་མ་གཅིག་གཉིས་ད་ཡིན་གཅིག་མིན་གཅིག་ན་དགོས་རེད་བ། བྱས་ཙང་ན་ཡ་ལབ་ཡ་དེ་གི་ད་མི་ཚེ་ནང་ལོགས་ལ་དཀའ་ངལ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། གཅིག་ན་དུས་ཙམ་པ་ལ་ནི་སོ་སོ་གཟུགས་པོ་ལ་བདེ་པོ་མེད་པ། སེམས་ཁམས་ལ་བདེ་པོ་མེད་པ། ནི་འདི་གི་ཐོག་ནས་ལས་ཀ་བྱེད་ཡ་ལས་དཀའ་ལས་ཡོད་པ་རེད་བ། ནི་ནང་མི་སྤུན་ཀྱག་དེ་ཚོ་ལས་ཅིག་དཀའ་ལས་འདྲ་བོ་ཅིག་ཆགས་པ། ད་ཁ་ཤས་ཀྱིས་ད་དཀའ་ལས་བརྩི་དགོས་མ་རེད། སོ་སོའི་གི་སེམས་པ་གཏིང་ནས་ཞབས་ཕྱི་ཞུ་མཁན་དེ་ཚོ་ལ་དཀའ་ལས་ཆགས་དགོས་མ་རེད་ར། ཡིན་ན་ཡང་མང་པོ་ཅིག་ལ་དེ་དུས་རྒྱུན་རིང་པོ་ཅིག་ན་བསྡད་དུས་དཀའ་ངལ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་དེ་ཚོ་ཚང་མ་མཐོང་དུས་ཙམ་པ་ལ་ནི་སྨན་གྱི་ཚོང་ལབ་ཡ་ཅིག་ཡོད་ར། དེ་ལ་ཅིག་དོན་དག་མང་པོ་ཅིག་རྙེད་འགྲོ་གི་རེད། ད་ཁོང་ཚོ་དེ་ནས་པེ་ཤ་བཟོ་ཡ་ཅིག་ཡོད་ར། བྱས་ཙང་མི་ལབ་ཡ་དེ་ན་དུས་ཙམ་པ་ལ་ན་ཡ་ལ་རྐྱེན་ཅིག་ཡོད་རེད། The cause ར། ཨ་ནི་དེ་ནས་རྐྱེན་དེ་གི་ཐོག་ནས་ཨ་ནི་ལུས་ལ་ཅིག་མ་མང་པོ་སྟོན་ཡ་ཅིག་ཡོད་རེད། མཐོང་ཐུབ་ཡ། ཚོར་ཐུབ་ཡ། དེ་མིང་ལ་སིམ་ཊོམ་ལབ་ཀྱི་རེད་བ། བྱས་ཙང་སྨན་གྱི་ཕྱག་དཔེ་ཚོགས་པ་གིས་མང་ཆེ་ག་རེ་བྱེད་ཀྱི་ཡོད་རེད། གཟུགས་པོ་ལ་སིམ་ཊོམ་འོ་འདི་མེད་པ་བཟོ་ཡ། ད་སིམ་ཊོམ་མེད་པ་བཟོ་ཡ་ལབ་དུས་དཔེར་ན་ཆ་བཞག་པ་ཡིན་ན། མི་གཅིག་གཟུགས་པོ་ལ་འབུར་ཏོག་ཐོན་འདུག་ན། ཨ་ནི་འབུར་ཏོག་དེ་གང་མགྱོགས་མགྱོགས་ཀྱིས་མེད་པ་བཟོ་ཡ་གི་སྨན་ཟ་ཡ་ལ་སོགས་པ། ཨ་ནི་བྱུག་ཡ་ལ་སོགས་པ་དེ་ཚོ་རེད་ར། ད་དེ་སིམ་ཊོམ་དེ་རེད། ཡིན་ན་ཡང་དེང་སང་གི་ཕྱག་དཔེ་ཚོགས་པ་དེ་ཚོས་ཀྱི་རྐྱེན་དེ་མེད་པ་བཟོ་ཐུབ་ཀྱི་ཡོད་མ་རེད། དེ་རྐྱེན་དེ་ག་རེ་རེད། མང་ཆེ་ཟས་དང་སྤྱོད་པ་དེ་རེད་ར། ཟས་དང་སྤྱོད་པ་གི་ཐོག་ནས་ཨ་ནི་ག་འདྲས་འགྱུར་བ་གཏང་དགོས་རེད། དེ་ཚོའི་སྐོར་ལ་ཤེས་ཀྱི་ཡོད་མ་རེད། བྱས་ཙང་མི་དེ་ཚོ་གཅིག་ན་ནི་ཨ་ནི་སྨན་ཟ་བ་ཡིན་ནའི་གནས་སྐབས་རིང་ལ་དྲག་ཡིན་ན་ཡང་མགོ་ནས་མགོ་ནས་ན་བསྡད་ཀྱི་འདུག་ཨ། ཡང་སེ་ཡང་སེ་ད་ནད་ལོག་རྒྱག་པ་ལབ་ཀྱི་རེད་བ། འདི་གི་ཐོག་ནས་ཁེ་བཟང་ཆེ་ཤོས་དེ་སུ་ལ་རེད། སྨན་གྱི་ཕྱག་དཔེ་ཚོགས་པ་དེ་ལ་ཆགས་ཀྱི་ཡོད་རེད། ག་རེ་བྱས་ཟེར་བ་ཡིན་ན། མི་གཅིག་རྦད་ཁོ་རང་དྲག་མ་བཅུག་ན། ཨ་ནི་རྗེས་མ་སྨན་ཉོ་ག་ཡང་ཚུར་མགོ་ནས་མགོ་ནས་ཡོང་གི་རེད་བ། འདི་གི་ཐོག་ནས་མི་གཅིག་ན་དུས་ཙམ་པ་ལ་ནི་མི་ཚེ་གང་ཚ་ད་ཀ་སི་ཊ་མར་ཆགས་ཀྱི་ཡོད་རེད། ད་ཀ་སི་ཊ་མར། བྱས་ཙང་སྨན་གྱི་ཕྱག་དཔེ་ཚོགས་པ་དེ་ཚོས་ཀྱི་ག་དུས་ཡིན་ནའི་མི་གཅིག་རྐྱེན་འདི་ག་རེ་རེད་དོ་འདི་ཐོག་ལ་མ་ཤེས་པ་བྱས། ཨ་ནི་གནས་སྐབས་ཀྱི་ག་རེ་མཐོང་ཡས་དོ་ལབ་ཅིག་ལ་སིམ་ཊོམ། འོ་དེ་ཚོ་ལ་ཅིག་དཔྱད་པ་འདྲ་བོ་བྱེད་ག་བྱས། ཨ་ནི་སྨན་འདྲ་བོ་སྤྲད་ག་བྱས་བྱེད་དགོས་རེད་ཞུ་ཡས་ཡིན་པ། ད་ནད་ཡམས་ཐོག་ལ་ནད་ཡམས་མང་པོ་ཡོད་རེད་བ། ཡིན་ན་ཡང་དེང་སང་གི་ཅིག་མི་མང་པོ་ཅིག་ལ་བྱུང་ཡ་དེ་བྷི་རེན་ཊུ་མར་ལབ་ཡ་དེ་ཆགས་ཀྱི་ཡོད་རེད། བྷི་རེན་ཊུ་མར་ལབ་ཡ་དེ་དཔེ་ཉེན་ཁ་ཆེན་པོ་ཡོད་རེད། ག་རེ་བྱས་ཟེར་བ་ཡིན་ན། བྷི་རེན་ལབ་ཡ་དེ་རེད་བ། ད་ ཀླད་པ་ལབ་ཡ་དེ་རེད་བ། གཟུགས་པོ་འདི་བེད་སྤྱོད་བཏང་ཐུབ་དང་མ་ཐུབ་ལབ་ཡ་དེ། ཀླད་པ་དེ་ལ་སྐྱོན་ཆགས་པ་ཡིན་ན། ཨ་ནི་བསམ་བློ་ཡག་པོ་བཏང་མ་ཤེས་ཡ། ཨ་ནི་ཀླད་པའི་གི་རྩ་དེ་གི་རྐྱེན་གྱིས་ཨ་ནི་ལུས་ལ། དཔེར་ན་ཆ་བཞག་ན་རྐང་པ་འགུལ་སྐྱོད་རྒྱག་ཡ་མེད་པ་འདྲ་བོ། ལག་པ་འགུལ་སྐྱོད་རྒྱག་ཡ་མེད་པ། མཛུབ་གུ་ཡག་པོ་ཡོང་ཡ་མེད་པ། རྒྱབ་ཀྱི་རུས་ཁོག་ཚང་མ་ལོ། དཔེ་མཁྲེགས་པོ་མཁྲེགས་རྐྱང་ཆགས་ནས་སི་པ་སི་ཊིག་ལབ་ཀྱི་འདུག་ཨ། ནི་འགུལ་སྐྱོད་རྒྱག་ཡ་མེད་པ་བྱས་ཙང་མི་མང་པོ་ཅིག་ཨིན་སྐད་ནང་ཞུས་པ་ཡིན་ན། འཇར་མན་ནང་ཞུས་པ་ཡིན་ན་རོལ་ཤུ་ཊུལ་ལབ་ཀྱི་རེད་ར། འདི་འདྲའི་ཅིག་རྐུབ་བཙུགས་ནས་བསྡད་ནས་བྱས་ནས་ནི་མི་གཞན་པ་གི་ཞབས་ཕྱི་ཞུ་དགོས་ཐུག་ར། སོ་སོ་རང་གིས་ཅིག་ཧྲ་ཏག་ཏག་ཅིག་འགྲོ་ཡ་མི་དགོས་པ་དེ་འདྲ་ཆགས་ཀྱི་རེད་ར། ད་སྡུག་ས་ལ་བཤད་པ་ཡིན་ན། བྱས་ཙང་བྷི་རེན་ཊུ་མར་ལབ་ཡ་དེ་ཧ་ལས་པའི་གི་ཉེན་ཁ་ཆེན་པོ་རེད། ད་དེང་སང་གི་སྨན་པ་ཡོད་ར། ད་ཝེས་ཊརན་མེ་ཌི་སིན་གི་སྨན་པ་མང་ཆེ་གི་ག་རེ་ལབ་རེད། ནི། དེ་ལ་བཅོས་ཐབས་བྱེད་ཡ་ཆེད་དུ་ཨོ་པ་རེ་ཤན་བཏང་དགོས་རེད་ལབ་ཀྱི་རེད། ཀླད་པ་ལ་གཤག་བཅོས་བཏང་དགོས་རེད་ལབ་ཀྱི་རེད། གཤག་བཅོས་དེ་ཚོ་རྒྱུན་རིང་པོ་འགོར་ཡས་ཀྱི་གཤག་བཅོས། ཨ་ནི་ཨེམ་ཆི་མང་པོ་ཅིག་གིས་ཆུ་ཚོད་མང་པོ་ཅིག་ནི་ཀླད་པ་དེ་ལ་གཤག་བཅོས་བཏང་། དེ་ནས་སྨན་ཁང་ནས་མར་ཐོན་པ་ཡིན་ན་ཡང་ཨ་ནི་སྨན་བཟོ་ཡ་མེད་རྒྱུ་ཟ་དགོས་ཡ། མི་ཚེ་གང་ཚ་ཟ་དགོས་ཡ། ད་དེ་ཚོང་དང་གཅིག་པ་ཆགས་ཀྱི་ཡོད་རེད་ར། ཚོང་དང་མ་བཟོ་ནས་བི་ཛི་ནེ་སི་དང་མ་བཟོ་ནས་ཚུ་སོ་སོའི་གི་ཀོན་ཊེག་ཊི་འདྲ་བོ་ཅིག་བཟོས་ཀྱི་འདུག་ཨ། ད་ག་དེ་ནས་ཕྱིན་ནས་ཤི་ཤི་བར་དུ་ཨ་ནི་ཉི་མ་ཉི་མ་ལ་སྨན་དེ་འདྲ་ཟ་དགོས་རེད་ལབ་ནས། ད་ཁ་ནས་ཁ་རི་ཁ་ཐུག་མ་བཤད་པ་ཡིན་ནའི་དོན་དག་ད་ག་རང་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཨེམ་ཆི་དེ་ཚོས་ཀྱིས་གཤག་བཅོས་མ་བཏང་གོང་ནས་ཨ་ནི་ཁོང་ཚོས་ཀྱིས་དངུལ་ག་ཚོད་ལེན་ཐུབ་ནས་ལེན། ཡིན་ན་ཡང་དེ་ལ་ད་གེ་རན་ཊི་ལབ་པ་ར་འདི་འགྲིག་མ་རེད། ང་ཚོས་ཀྱི་གཤག་བཅོས་འདི་བཏང་ཚར་ནས་ཁྱེད་རང་ད་ཐང་པོ་ཐང་རྐྱང་ཆགས་ཀྱི་རེད་ཟེར་དཀའ་ངལ་ཅི་ཡོད་མ་རེད་ལབ་ནས་གེ་རན་ཊི་འདི་ཁྱོན་ནས་འགྲིག་མ་རེད། འདི་ག་རེ་བྱས་ནས་འགྲིག་གི་ཡོད་མ་རེད། ཁོ་རང་ཚོས་ཀྱི་བརྒྱ་ཆ་100་ནས་100་འཇོན་གྱི་མེད་པ་འདི་ཧ་གོ་དགོས་རེད། བྱས་ཙང་། ད་མི་གཅིག་སྐད་ཆ་བཤད་མ་ཐུབ་ཡ་དང་དེ་འདྲས་ཡིན་པ་ཡིན་ན། ཨ་ནི་ས་ཡིག་ཅིག་རྒྱག་དགོས་ཀྱི་ཡོད་ར། ཤོག་བུ་ཞིག་སྒང་ལ། ཨ་འདི་རྒྱབ་མཁན་འདི་སོ་སོ་བཟའ་ཚང་ཡིན་ནའི་རེད། སྤུ་གུ་ཡིན་ནའི་རེད། ཕ་མ་ཡིན་ནའི་རེད། དེ་ཚོས་ཀྱིས་རྒྱབ་འགྲོ་གི་ཡོད་རེད་ར། ད་འདི་རྒྱབ་དུས་ཙམ་པ་ལ་ས་ཡིག་རྒྱབ་མཁན་འདི་གིས་འགན་ཆེན་པོ་ཞེ་པོ་ཅིག་ལེན་དགོས་རེད། འགན་ག་རེ་ལེན་དགོས་རེད། སོ་སོས་ཀྱི་ནད་པ་དེ་ལ་ཅིག་བྱུང་པ་ཡིན་ན། གྲོངས་ཡ་ལ་སོགས་པ། གཟུགས་པོ་གང་ཟག་ལ་གནོད་སྐྱེལ་ཡ་ལ་སོགས་པ། མི་ཚེ་གང་ཟག་འགྲོ་མ་ཐུབ་ཡ་ཆགས་ཡ་ལ་སོགས་པ་འདི་འདྲའི་གི་རྐྱེན་ཅིག་བྱུང་བ་ཡིན་ན། ཨ་ནི་འགན་འདི་ཨེམ་ཆི་ལ་མེད་ར། བྱས་ཙང་རྗེས་མ་ད་ལྟ་ཀེས་རྒྱག་ཆོག་གི་ཡོད་མ་རེད་ད། ཨེམ་ཆི་གིས་འགྲིག་མ་སོང་། བྱས་ཙང་ང་ཚོའི་གི་ནད་པ་འདི་གྲོངས་སོང་ལབ་ནས་ཀེས་རྒྱག་ཆོག་གི་ཡོད་མ་རེད། བྱས་ཙང་ས་ཡིག་རྒྱག་ཡ་ལབ་དེ་ད་ཀོན་ཊེག་ཊི་ལབ་ཞིག་འདུག་ཨ། ང་ཚོའི་གི་ཐོག་ནས་ཨ་ནི་སྐྱོན་ཆེ་བྱེད་ཀྱི་མ་རེད། ང་ཚོ་གི་གང་དྲག་དྲག་བྱེད་ཀྱི་རེད་ཟེར་བ། མི་ཤི་བ་བྱུང་བ་ཡིན་ན་ཁྱེད་རང་ཚོས་ང་ཚོ་ལ་ལག་པ་རྒྱག་ཐུབ་ས་ཡོད་མ་རེད་ལབ་དགོས་རེད་བ། ད་འདི་ཡིན་དུས་ཙམ་པ་ལ་གཤག་བཅོས་བཏང་དུས། གཤག་བཅོས་བཏང་མཁན་ནང་ལོགས་ནས་ཨ་ནི་སི་ཊུ་ཌེན་ཊི་སློབ་ཕྲུག་དེ་འདྲས་ཡོང་སྲིད་པ་ཅིག་རེད། ག་ཅི་ལ་སློབ་ཕྲུག་དེ་ཚོ་ལ་སྦྱོང་བརྡར་དགོས་རེད་བ། སྦྱོང་བརྡར་དེ་བྱེད་ཡ་དེ་གཤག་བཅོས་བཏང་ཡ་གི་སྦྱོང་བརྡར་བྱེད་ཡ་དེ་ཨ་ནི་མི་གཅིག་ལ་གཤག་བཅོས་བཏང་དུས་ཙམ་པ་ལ་ལྟ་ཡ། ཨ་ནི་དེ་ནས་ཁོང་ཚོ་ཡིག་ཚད་ལ་དེ་འདྲའི་འཇོན་གྱི་འདུག་དང་མི་འདུག་ལྟ་ཡ་དེ་ལས་ཨ་ནི་གཤག་བཅོས་བཏང་ཐུབ་ཀྱི་འདུག་དང་མི་འདུག་དང་ད་དེ་འདྲའི་མང་པོ་ཅིག་ཆགས་བསྡད་ཡོད་རེད་ར། ཡང་ཨེམ་ཆི་དངོས་གནས་ཅིག་གིས་གཤག་བཅོས་བཏང་པ་ཡིན་ནའི་ཨེམ་ཆི་དངོས་གནས་དེ་གིས་ནོར་འཁྲུལ་འདྲ་བོ་འདྲ་བཟོས་པ་ཡིན་ན། ཨ་ནི་དེ་ལ་འགན་འཁྱེར་གྱི་མེད་ལབ་ནས་ད་དངོས་གནས་ཧ་ལས་པའི་གི་ཞེ་དྲག་ཚ་བོ་ཅིག་ཆགས་བསྡད་ཡོད་རེད། དངུལ་ནི་དཔེ་མང་པོ་ལེན་གྱི་རེད། ཡིན་ན་ཡང་འགན་འཁྱེར་གྱི་མ་རེད་ར། ཨ་ནི་ཨེམ་ཆི་ནང་ལོགས་ནས་ཅིག་ཨེམ་ཆི་མཁས་པ་མཁས་པ་ཅིག་ཡིན་པ་ཡིན་ན་ར། ཁོང་ཚོས་ཀྱི་ཐེངས་མ་གཅིག་དངུལ་མ་ལེན་ནས་ལས་ཀ་བྱེད་ཀྱི་ཡིན་ལབ་ཡ་དེ་ཧ་ལས་པའི་གི་དཀོན་པོ་ཆགས་ཀྱི་ཡོད་རེད། བྱས་ཙང་མི་གཅིག་ལ་གཤག་བཅོས་ཆེན་པོ་གཅིག་བཏང་དགོས་རེད་ལབ་དུས་ཨ་ནི་དངུལ་བསག་ཡ་ལ་དཀའ་ལས་དཔེ་འདུག་ག་ཨ་ནི་དངུལ་སོ་སོས་ཀྱིས་སྤྲད་མ་ཐུབ་ན་ཨ་ནི་ཞལ་འདེབས་སློང་ཡ་དང་དེ་ཚོ་ག་རེ་བྱེད་ཀྱི་རེད། ཨེམ་ཆི་དེ་ཚོས་ཀྱིས་སློབ་སྦྱོང་བྱེད་ཡ་དེ་ལ་མི་ལ་ཕན་གྱི་ཡིན། མི་གི་སྲོག་སྐྱབས་ཀྱི་ཡིན་ལབ་ནས་ཁོ་རང་ཚོས་ཀྱི་དམ་བཅའ་དེ་བཞག་ནས་བྱེད་ཡོང་གི་ཡོད་རེད། ཡིན་ནའི་མཐའ་མ་དེ་ལ་ཁོ་རང་ཚོས་ཀྱི་དོན་དག་དངོས་གནས་དེ་པེ་ཤག་བཟོ་ཡ་རེད་དོ། གང་མགྱོགས་མགྱོགས་དངུལ་མང་པོ་བསག་ཡ་ཕྱུག་པོ་ཆགས་ཡ་རེད་དོ། དམིགས་ཡུལ་ཁོ་ར། ཨ་ནི་སྤྱི་ཚོགས་ནང་ལོགས་ལ་ཅིག་མིང་ཆེན་པོ་རག་ཡ། དངོས་གནས་ཀྱི་ཕན་མཁན་ཅིག་ཡིན་པ་ཡིན་ན། ཨེམ་ཆི་དེ་གིས་དངུལ་ལེན་དགོས་མེད་པ་ཐོག་ནས་ཨ་ནི་མི་གཅིག་ལ་དངུལ་སྤྲད་ཡ་མེད་ན་ཨ་ནི་གཤག་བཅོས་དེ་ རིན་མེད་ཐོག་ནས་བཏང་གི་རེད་བ། ཡིན་ནའི་འདི་བཏང་གི་མི་འདུག་བ། འདི་རྣམ་པ་ཚོ་ཚང་མས་ཀྱིས་མཁྱེན་གྱི་ཡོད་རེད། བྱས་ཙང་ཁོང་ཚོས་ཀྱིས་ག་དུས་ཡིན་ནའི་གཤག་བཅོས་མ་བཏང་སྔོན་ལ་ཨ་ནི་དེ་ལ་འབུམ་འདི་གམ་འདི་གམ་འགྲོ་གི་རེད་ལབ་ནས། ཨ་ནི་དངུལ་དེ་ཡོད་ན་ཤོག་ལབ་གི་རེད། གཞན་པ་ཡག་པོ་བྱེད་མ་རེད། འདི་རེད་རོ། དེ་ནས་སོ་སོ་ལ་གལ་སྲིད་health insurance འདྲ་བོ་ཅིག་ཡོད་པ་ཡིན་ནའི་health insurance འདི་གིས་ཨ་ནི་དངུལ་ཚང་མ་ལོ་བཏང་ཐུབ་མེད་ན། ད་50%health insurance གིས་བཏང་གི་ཡིན། 50%དེ་སོ་སོས་ཀྱིས་བཏང་ལབ་པ་ཡིན་ན། ཨ་ནི་དངུལ་ཕོན་ཆེན་པོ་དེ་འཚོལ་ཡ་ལ་དཀའ་ལས། ཞལ་འདེབས་སློང་དུས་ཏག་ཏག་མ་རག་ཡ་ལ་དཀའ་ལས། ཨ་ནི་བསམ་བློ་གཅིག་བཏང་པ་ཡིན་ན་ཞལ་འདེབས་ཕུལ་མཁན་དེ་ཚོས་ཀྱིས་སེམས་པ་བཟང་པོའི་ཐོག་ནས་ཕུལ་གྱི་ཡོད་རེད། ཡིན་ན་ཡང་པེ་ཤག་དེ་འཕྲོ་བརླག་འགྲོ་གི་འདུག་དང་འདུག་དང་མི་འདུག་ལབ་ཡ་དེ་སྐད་ཆ་ཅིག་ཆགས་ཡོད་རེད་ར། དེ་ནས་ཨེམ་ཆི་ཁ་ཤས་ཀྱིས་གཤག་བཅོས་བཏང་དགོས་ཡ་མེད་པ་ཡིན་ནའི་གཤག་བཅོས་བཏང་གི་འདུག་ལབ་ཡ་དེ་དངུལ་བསག་ཡ་རང་གི་ཆེད་དུ་རེད། བྱས་ཙང་དངོས་གནས་སྨན་གྱི་ཇག་པའི་ཚོགས་པ་ལབ་ཡ་དེ་དངོས་གནས་ཇག་པ་སྡུག་ཅག་ཞེ་པོ་ཅིག་རེད་ཤག་ཞུ་ཡ་ཡིན་ར། ད་འདི་ཡང་ངེད་ཀྱིས་100%ཨེམ་ཆི་ཚང་མ་དེ་འདྲའི་སྡུག་ཅག་རེད་ཞུ་གི་མེད་ར་བ། ཡིན་ན་ཡང་ང་རང་གིས་འདུག་སེ་ཕྱིན་ནས་ད་ལྟ་འཛམ་བུ་གླིང་ས་གནས་མ་འདྲ་མ་འདྲ་ལ་ཅིག་འགྲོ་སྟངས་བྱས་པ་ཡིན་ན་ར་བ། དེ་འདྲའི་འདྲ་བོ་ཅིག་ཆགས་བསྡད་འདུག་ར། ད་དེང་སང་གི་སྐད་ཆ་ཚིག་ཅིག་ཐ་སྙད་ཅིག་རྣམ་པ་ཚོ་ཚང་མས་ཀྱིས་མཁྱེན་གྱི་རེད། ཁེ་མོ་ཐེ་ར་པི་ལབ་ཡ་ཅིག་ཡོད་རེད་ར། ཁེ་མོ་ཐེ་ར་པི་ལབ་ཡ་དེ་མང་པོ་ཅིག་མི་གཅིག་ལ་ཀེན་སར་ན་དུས་ཙམ་པ་ལ་ཨ་ནི་ཀེན་སར་གྱི་བོད་སྐད་ཐ་སྙད་དེ་དྲན་པ་བརྗེད་ཤག་ཨ་དེ་མེད་པ་བཟོ་ཡ་ཆེད་དུ། དཔེར་ན་ཆ་བཞག་ན་ད་ཅོག་སེལ་སྡུག་ག་དེ་ཚོ་མང་པོ་ཅིག་སྐྱེས་ཡོད་ན་དེ་ཚོ་ཚང་མ་རྩ་མེད་བཏང་ཡ་ཆེད་དུ་ཨ་ནི་ཁེ་མོ་ཐེ་ར་པི་ལབ་ཡ་དེ་བཏང་གི་རེད། དང་པོ་ཉིད་ལ་སྨན་བཏང་གི་རེད། སྨན་བཏང་ནས་སྨན་ལབ་ཡ་དེ་ག་རེ་རེད། སིམ་ཊོམ་དང་པོ་ཉིད་ལ་ཞུས་པ་ནང་བཞིན་སིམ་ཊོམ་དེ་གཅིག་པོ་མེད་པ་བཟོས། ཨ་ནི་དངོས་གནས་ཀྱི་ན་ཚ་དེ་ག་ནས་བྱུང་གི་འདུག་ག་འདྲས་བྱུང་གི་འདུག་ལབ་ནས་ད་དེ་ཚོ་ལ་ལྟ་དགོས་མ་རེད་བ། བྱས་ཙང་སྨན་གྱིས་མ་དྲག་སྨན་གྱིས་ཕན་ཡ་ལས་ལྷག་པ་གི་གཟུགས་པོ་ལ་གནོད་ཡ་མང་ང་ཆགས། འདི་ཡིན་དུས་མི་དེ་སྡུག་རུ་སྡུག་རུ་འགྲོ་གི་ར། སྡུག་རུ་འགྲོ་ཡ་དེ་ཨ་ནི་ཡང་ཨེམ་ཆི་ལ་ཕར་ཀེས་རྒྱབ་ཡ་ཡོད་མ་རེད་བ། འདི་ཡིན་དུས་ད་འདི་གི་ཕན་མི་འདུག་ད་གཤག་བཅོས་གཅིག་གཉིས་གསུམ་ག་ཚོད་བཏང་པ་ཡིན་ནའི་ད་དངུལ་ག་ཚོད་མང་པོ་འགྲོ་ཡ་རེད། མི་མང་པོ་ཅིག་བོང་གུ་ཐོན་དགོས་རེད་ར། མི་མང་པོ་ཅིག་བུ་ལོན་ཞེ་པོ་ཅིག་བསགས་དགོས་རེད་ར། འདི་གི་མ་ཕན་མི་འདུག་ལབ་ནི་ད་སྲོག་ལབ་ཡ་དེ་གལ་ཆེན་པོ་ར། བྱས་ཙང་ཨེམ་ཆི་དེ་ཚོས་ཀྱི་མི་གི་སེམས་ཁམས་དེ་ཧ་གོ་དགོས་རེད་ད། སེམས་ཁམས་དེ་ལ་ག་རེ་ལབ་དགོས་རེད། Fear strategy ལབ་ཡ་ཅིག་ཡོད་རེད་བ། ཞེད་སྣང་བསླངས་ནས་ཨ་ནི་ཁས་ལེན་བྱེད་བཅུག་པ་ལབ་ཡ་ཞིག་འདུག་འདི་གི་ཐོག་ནས་འདི་གི་སེམས་ཁམས་འདི་བེད་སྤྱོད་བཏང་ནས་ད་ཁྱེད་རང་ང་ཚོའི་གི་གཤག་བཅོས་འདི་གི་ཕན་མི་འདུག་ད་ཁྱེད་རང་ཁེ་མོ་ཐེ་ར་པི་བཏང་དགོས་རེད་ལབ་ཡ་ཞིག་འདུག་ད་ཁེ་མོ་ཐེ་ར་པི་གི་ཆེད་དུ་ཡང་འགྲོ་སོང་མང་པོ་ཞེ་པོ་ཅིག་འགྲོ་དགོས་ར། ད་འགྲོ་སོང་ད་འགྲོ་སོང་རེད། དངུལ་ལས་ལྷག་པ་གི་མི་གི་སྲོག་དེ་གལ་ཆེ་ར། ཡིན་ན་ཡང་ཁེ་མོ་ཐེ་ར་པི་ལབ་ཡ་དེ་ཉེན་ཁ་ཆེན་པོ་ག་རེ་ཡོད་རེད་ཟེར་བ་ཡིན་ན། ཁེ་མོ་ཐེ་ར་པི་གིས་ག་རེ་བྱེད་ཀྱི་ཡོད་རེད། ད་ལྟ་སེལ་ནད་པ་ཅིག་ཡོད་རེད་བ། ད་དེ་ཚོ་ཚང་མ་ལོ་རྩ་མེད་བཏང་དགོས་རེད། ད་དེ་རྩ་མེད་བཏང་ཡ་དངོས་གནས་བཏང་དགོས་རེད། ད་སེལ་སྡུག་ག་དེ་ཚོ། ཡིན་ན་ཡང་ཁེ་མོ་ཐེ་ར་པི་དེ་གིས་སྡུག་ག་དེ་ག་རེ་རེད། སེལ་ཡག་ག་དང་སེལ་སྡུག་ག་སེལ་ནད་པ་ཡིན་རྒྱུ་དང་སེལ་ནད་པ་མིན་པ་དེ་གཉིས་ཀྱི་བར་ལ་དབྱེ་བ་ཅིག་ཤེས་དགོས་མ་རེད། བྱས་ཙང་མི་གཅིག་ལ་མགོ་ལ་ཊུ་མར་ཡོད་པ་ཡིན་ན། ཊུ་མར་དེ་སེལ་དེ་ཚོ། སེལ་སྡུག་ག་དེ་ཚོ་ཡང་བསད་ཀྱི་རེད། དེའི་མཉམ་དུ་སེལ་ཡག་ག་དེ་ཚོ་ཡང་བསད་དགོས་རེད། ད་དེ་ལབ་དུས་མཐའ་མ་དེ་ལ་བྷི་རེན་ཊུ་མར་འདྲ་བོ་ཅིག་ཡིན་པ་ཡིན་ན། ཨ་ནི་སེལ་སྡུག་ག་དེ་ཚོ་མཉམ་དུ་སེལ་ཡག་ག་དེ་ཚོ་བསད་དུས་སེལ་ཡག་ག་དེ་ཚོ་ལྷག་མ་དེ་ཚོ་གལ་ཆེན་པོ་ར། གཟུགས་པོ་ལ་བསམ་བློ་བཏང་ཐུབ་ཡ་དང་ད་གཟུགས་པོ་ནང་ལོགས་ལ་ཚོར་བ་ཡོང་ཡ་དང་ཅིག་ག་རེ་བྱས་པ་ཡིན་ནའི་ཅིག་དྲན་པ་གསོ་ཡ་དང་གོམ་པ་རྒྱག་ཡ་དང་དེ་ཚོ་ཚང་མ་ལོ་མཐའ་མ་ཀླད་པ་ལ་རག་ལས་དགོས་ར། ཀླད་པའི་གི་གཟུགས་པོ་ལ་མདའ་བཏང་ནས་ད་ཁ་ལག་ཟ། ལག་པ་དེ་ཐུར་མ་དེ་ཁ་ནང་ལ་བླུགས། ཨ་ནི་གོམ་པ་རྒྱབ་སྟངས་འདི་རེད་ལབ་ནས་ད་ཏག་ཏག་བཤད་པ་མིན་ནའི་འདི་འབྲེལ་བ་ཆེན་པོ་ཅིག་ཆགས་ཀྱི་ཡོད་ར། འདི་ཡིན་དུས་སེལ་ཡག་ག་དེ་ཚོ་འཕྲོ་བརླག་འགྲོ་ན། ཨ་ནི་མི་དེ་ཡི་ཉེན་ཁ་ག་རེ་ཆགས་ཀྱི་ཡོད་རེད། ཊུ་མར་རྐང་གཅིག་གི་དོན་དག་ལ་ཨ་ནི་ཁེ་མོ་ཐེ་ར་པི་བཏང་ཨོ་པ་རེ་ཤན་འདྲ་མ་འདྲ་བཏང་བྱས་ནི་ཨ་ནི་སེལ་ཡག་ག་དེ་ཚོ་ལ་སྐྱོན་ཆགས་པ་ཡིན་ན། ཨ་ནི་གཟུགས་པོ་གང་ཚ་ལོ་ལ་སྐྱོན་ཆགས་ཡ་ཞིག་འདུག་ད། ཐང་པོ་ཡིན་རྒྱུ་དེ་ཚོ་ལ་སྐྱོན་ཆགས་ཡ། དཔེར་ན་ཆ་བཞག་ན་མེ་མོ་རི་དེ་ཚོ་མེད་པ་ཆགས་ཡ། བསམ་བློ་འཁོར་ཡ་དེ་ཚོ་མེད་པ་ཆགས་ཡ། བྱས་ཙང་brain dead ལབ་ཡ་གི་ཚིག་ཅིག་སླེབས་ཀྱི་འདུག་དེ་ནས་དྲན་པ་གསོ་ཡ་མེད་པ་རེད་བ། ཨ་ནི་དེ་ནས་རྐང་པ་དེ་ཚོ་འགུལ་སྐྱོད་རྒྱག་ཡ་མེད་པ། ལག་པ་འགུལ་སྐྱོད་རྒྱག་ཡ་མེད་པ། ཨ་ནི་ གུག་གུག་བྱེད་ཡ་མེད་པ། སྒལ་པ་ཚང་མ་ལོ་མཁྲེགས་པོ་མཁྲེགས་རྐྱང་ཆགས། ཨ་ནི་ཕྱོགས་གཡས་གཡོན་ལ་ཁྱོན་ནས་འགུལ་སྐྱོད་རྒྱག་ཡ་མེད་པ་དེ་འདྲ་ཆགས་ནས། ཨ་ནི་མཐའ་མ་དེ་ལ་ཁ་ལག་ཡང་ཟ་ཡ་མེད། ཟ་མ་ཐུབ་ཡ་དེ་འདྲས་ཀྱི་ཆགས་ཡ་ཉེན་ཁ་ཡོད་རེད། ག་ཅི་ལབ་ན་ཁ་ལག་ཟ་ཡ་ལ་ག་རེ་རེད། ཁ་དེ་འགུལ་སྐྱོད་རྒྱབ་དགོས་ཀྱི་ཡོད་ར། སོ་རྒྱབ་དགོས་ཀྱི་ཡོད་ར། སོ་ཆིའུ་ལབ་ར་ཨིན་སྐད་ནང་ལ། སོ་རྒྱབ་ཡས་དེ་ལ་ལས་ཀ་ཅིག་ཆགས་དུས་ཀླད་པ་སྐྱོན་ཆགས་ནས་སོ་རྒྱབ་ཡས་ཀྱི་དེ་ལས་ཀ་དེ་བྱེད་མ་ཐུབ་ན། ཨ་ནི་ཁ་ལག་ཚང་མ་ལོ་ཞིབ་ཞིབ་བཟོས་ནས་ཁ་ནང་ལོགས་བཏང་དགོས་ཡ། མིད་སྐྱུག་བཏང་ཡས་ཀྱི་ནུས་པ་དེ་མེད་པ་ཆགས་ན། སྣ་ཁུང་ནང་ལོགས་ལ་གྲོད་ཁོག་ནང་ལོགས་ལ་པའིབ་དེ་འདྲ་བརྒྱུད་ནས། ནི་ཁ་ལག་དེ་ཚོ་བཏང་ཡ། ད་མཐའ་མ་དེ་ལ་མི་དེ་ཤི་མ་བཅུག་བསྡད་མ་བཅུག་ལབ་ཡ་དེ་རེད། བསྡད་མ་བཅུག་ལབ་ཡ་དེ་ག་འདྲས་རེད། གཟུགས་པོ་ཚང་མ་ལ་འགུལ་སྐྱོད་རྒྱག་ཡ་མེད་པ། མི་ཡིན་ལབ་ནས་བེད་སྤྱོད་མེད་སྐྱོ་འདྲ་བོ་ཅིག་ད་ཨིན་སྐད་ནང་ཞུས་པ་ཡིན་ན། Vegetable life ལབ་ཀྱི་རེད་ར། ཚལ་འདྲ་བོ་བྱས་ནས་ཅིག་ག་རེ་ཟ་གཞན་པ་འགུལ་སྐྱོད་རྒྱག་ཡ་མེད་པ་ར། ཡང་ཤི་ཡོད་མ་རེད་ལབ་ན་ཡོད་མ་རེད་ལབ་ཡ་ཅིག་ར། འོ་དེ་འདྲའི་འདྲ་བོ་ཅིག་ཆགས་དགོས་ནི། ད་འདི་སྐོར་ལ་བཤད་ར་ཡང་ཅིག་སེམས་པ་ཕུང་སུ་ཐུག་ཉེ་འདྲ་བོ་ཅིག་བྱེད་འདུག་ར། ད་དེ་འདྲའི་ཆགས་དུས་ཙམ་པ་ལ་ཨ་ནི་མི་ཚེ་གང་ཚ་ལོ་ཅིག་ད་ཉེས་ཆད་ནང་ལ་སླེབས་བསྡད་འདྲ་བོ་ཅིག་ཆགས་ཀྱི་འདུག་ཉེས་ཆད་ནང་སླེབས་མ་བསྡད་ནས་རྐུབ་བཀྱག་སྒང་ལ་བསྡད་ནས་ད་རོལ་སྟུལ་ལབ་ཀྱི་རེད་བ། ཝིལ་ཆེར་འདི་ནང་ལ་འཛུལ། ཨ་ནི་སོ་སོ་སོའི་གི་ལག་པ་དེ་བེད་སྤྱོད་མ་བཏང་ན་ཝིལ་ཆེར་དེ་ཕར་ཚུར་འཁྱེར་མ་ཐུབ། ཨ་ནི་ཟུར་གྱི་སོ་སོའི་གི་མི་ཚེ་ནང་ཡོད་པའི་གི་ནང་མི་དེ་ཚོས་གི་བདག་པོ་མ་བརྒྱབ་ན། སོ་སོ་དཀའ་ངལ་ཞེ་པོ་ཅིག་ཆགས་སོང་ཨ། ཁ་ལག་དེ་ཚོ་མ་ཤི་ཡས་ཀྱི་ཆེད་དུ་གལ་ཆེན་པོ་ཆགས་ཀྱི་ཡོད་ར། ཡིན་ན་ཡང་སེམས་ཁམས་ལ་ག་འདྲའི་སྐྱོན་ཆགས་སོང་ར། ཁ་ལག་ཅིག་པའིབ་ཐོག་ནས་རག་འགྲོ་གི་རེད་ནས་སེམས་ཁམས་ལ་ག་རེ། སྔོན་མ་གི་བྱེད་སྐྱོ་ཚང་མ་ད་ལྟ་བྱེད་ཐུབ་མི་འདུག་ད་དཔེ་བསགས་སོང་བསམ་ནས། འདི་གི་ཐོག་ནས་བཟའ་ཚང་བར་ལ་འཁྲུག་ཡས་ཀྱི་ཉེན་ཁ་དེ་ཡོད་རེད། བཟའ་ཚང་ཡག་པོ་མེད་པ་ཡིན་ན། ཨ་ནི་བཟའ་ཚང་གི་ངེད་ཀྱི་ཁྱོ་ག་ཡིན་ནའི་རེད། སྐྱེ་དམན་ཡིན་ནའི་རེད། དེ་ལ་ཅིག་འགུལ་སྐྱོད་ནི་རྒྱག་ཡས་མི་འདུག་ལས་ཀ་ལ་ནི་འགྲོ་ཡས་ཀྱི་ནུས་པ་ནི་མི་འདུག་པེ་ཤ་ནི་བཟོ་གི་མི་འདུག་གཡོག་པོ་རྒྱུན་ནས་བསྡད་དགོས་ཐུག་ས་རེད་བསམ་ན། ཨ་ནི་བཟའ་ཚང་གི་ཁ་བྲལ་འགྲོ་ར། དེ་འདྲས་ཡོད་རེད་ད་འཛམ་གླིང་ནང་ལོགས་ལ། ཁ་བྲལ་དུས་ཙམ་པ་ལ་ཀོར་ནང་ལ་ནི་རྒྱུ་མཚན་ཡོད། མི་ཐང་པོ་མེད་སྐྱོ་དེ་ཚོ་མཉམ་དུ་བསྡད་ཀྱི་མེད་ལབ་ནི། ནི་ཁྱོད་ཀྱིས་འདི་དང་འདི་འདི་དང་འདི་འཇོན་གྱི་མི་འདུག་ལབ་པ་ཡིན་ན། ཨ་ནི་ཁ་བྲལ་ལ་དཀའ་ངལ་ཁྱོན་ནས་ཡོད་མ་རེད། མགྱོགས་པོ་ཁ་བྲལ་བཅུག་ད་ཡང་གལ་སྲིད་ནད་པ་དེ་ནད་པ་མིན་པ་བྱས་ཐང་པོ་ཡིན་ན་ཡང་རྩིས་རྒྱག་ཡ་ཡོད་ར། ཨ་ནི་དངུལ་དང་ས་ཆ་དང་ག་རེ་ད་གི་ཡོད་ནའི་འདི་ཐོག་ལ་ལབ་ཡ་ཡོད་ར། ངས་འདི་སྤྲད་ཀྱི་མེད་ལབ་ནི། དེ་འདྲས་རེད་དེ་འདྲས་རེད་ལབ་ནི། ད་གཟུགས་གང་ཚ་ནད་པ་ཆགས་ནི་ཁ་ནས་སྐད་ཆ་བཤད་མི་སྐྱོ་དེ་འདྲས་ཆགས་ཡིན་ན། ཨ་ནི་སོ་སོའི་གི་བསམ་སྐྱོ་དེ་ལབ་ཡ་མེད། ཨ་ནི་སོ་སོ་གི་འཕྲོད་བསྟེན་དེ་མེད་པ་ཆགས། དངུལ་དེ་ཚོ་ཡང་ཚང་མ་མེད་པ་ཆགས་ན་དཀའ་ངལ་ཆེན་པོ་ཆགས་ཀྱི་རེད་ཞུ་ཡ་ཡིན་ར། ཨ་ནི་སྤྱིར་བཏང་ནས་ང་ཉམས་མྱོང་མང་པོ་ཅིག་བྱུང་སོང་། ང་སྤྱིར་བཏང་ནས་མི་གི་སྨན་ཁང་ལ་རོགས་པ་བྱེད་ག་ལབ་ན་ང་དེ་འདྲས་ནས་ནད་གཡོག་རྒྱུ་ཡ་ལ་དགའ་བོ་འདྲ་བོ་ཅིག་ཡིན། ཨ་ནི་དེ་འདྲའི་ཐེངས་མ་ཁ་ཤས་ཅིག་བྱུང་སོང་། གནས་ཚུལ་སྡུག་ཅག་དེ་འདྲའི་རེད་བ། གནས་ཚུལ་ཡག་པོ་དེ་འདྲའི་བྱུང་ཡོད་རེད། དྲག་པ་ལ་སོགས་པ་དང་དེ་འདྲ་བྱུང་ཡོད་རེད། ཡིན་ན་ཡང་སྡུག་ཅག་བྱུང་རྒྱུ་དེ་ནང་ལོགས་ནས་མི་གཉིས་དངོས་གནས་གྲོངས་སོང་ར། གྲོངས་ཡས་དེ་ལ་ངེད་ཀྱིས་ད་ལྟའི་བར་དུ་བསམ་བློ་འཁོར་གྱི་འདུག་བསམ་བློ་བཏང་དུས་ཙམ་པ་ལ། མི་གི་ནད་པ་དེ་གི་སོ་སོའི་གི་སྐྱོན་རེད་མི་འདུག་ཟེར་བ། སྨན་ཁང་རང་གི་སྐྱོན་རེད་འདུག་བསམ་གྱི་འདུག་ཨེམ་ཆི་གིས་ཡག་པོ་དོ་སྣང་མ་བྱེད། དངུལ་ཟ་ཡ་རང་ཆེད་དུ་གང་བྱུང་མང་བྱུང་བྱེད་ར། དཔེར་ན་ཆ་བཞག་ན་ང་ཚོ་གཟུགས་པོ་འདྲ་བོ་ཅིག་ཡིན་པ་ཡིན་ན། གཟུགས་པོ་ལ་ཁ་ལག་དགོས་རེད། ནིའུ་ཊི་ཤན་དགོས་རེད་བ། གཟུགས་པོ་བེད་སྤྱོད་བཏང་ཐུབ་ཡ་ཆེད་དུ། འཚོ་བ་གནས་ཐུབ་ཡ་ཆེད་དུ། ཡིན་ན་ཡང་། གཟུགས་པོ་ནང་ལོགས་ལ་ཁ་ལག་དགོས་རེད་ལབ་ནི། ཨ་ནི། གྲོད་ཁོག་ལས་ལྷག་པ་གི་ཁ་ལག་མང་པོ་བརྒྱངས་བཞག་ན། གཟུགས་པོ་ནང་ལ། ཨ་ནི་གཟུགས་པོ་དེ་བེད་སྤྱོད་མེད་རྒྱུ་ཆགས་ཀྱི་རེད་བ། ནད་པ་ཆགས་ཀྱི་རེད་བ། ཅིག་དགོས་རེད་ལབ་ནི་ཨ་ནི་དེ་ལ། ཁ་ལག་དགོས་རེད། དགོས་པ་ལས་ལྷག་པ་དེ་བེད་སྤྱོད་བཏང་ན། ཨ་ནི་འོ་འདི་དུག་ཆགས་ཀྱི་རེད། དུག་ཆགས་ཀྱི་རེད། བྱས་ཙང་དེ་འདྲ་བོ་བྱས་ནི་མི་གཅིག་ལ་གཅིག་ན་ཚ་འདི་འདུག་ལབ་ནི་དེ་ལ་ཅིག་བཅོས་ཐབས་བྱེད་ཀྱི་ཡོད་ལབ་ནི་ཡང་སྨན་གང་བྱུང་མང་བྱུང་དེ་ཚོ་པེ་ཤ་རང་གིས་བཟོ་ཡ་ཆེད་དུ་བེད་སྤྱོད་བཏང་པ་ཡིན་ན། ཨ་ནི་སྨན་གཅིག་གི་ཕན་ཡང་ཚབ་ལ་སྨན་མང་པོ་དེ་གིས་གཟུགས་པོ་དེ་ལ་གནོད་ཀྱི་འདུག་ཨ། འོ་དེ་གི་སྨན་ཁང་ལ་འགྲོ་ཡ་ལབ་ཡ་དེ་ད་ ལྟ་བསམ་བློ་བཏང་དུས་ཙམ་པ་ལ་དངོས་གནས་ཉེན་ཁ་ཆེན་པོ་རེད་ཤག་ཞུ་ཡས་ཡིན་ར། བྱས་ཙང་ངས་ག་དུས་ཡིན་ནའི་སྐུ་མཁྱེན་ལུས་སེམས་གཉིས་ཀྱི་འཕྲོད་བསྟེན་ལ་བདག་པོ་རྒྱག་རོགས་བྱེད་ལབ་ཡས་དེ་རེད་ར། ལུས་སེམས་གཉིས་ཀྱི་འཕྲོད་བསྟེན་དེ་ལ་སྐྱོན་ཤོར་བ་ཡིན་ན། མི་ཚེ་གི་འགྲོ་སྟངས་ལ་སྐྱོན་ཆགས་དགོས། ཐ་ན་སྲོག་ལ་སྐྱོན་ཅིག་ཆགས་འགྲོ་གི་རེད་ར། ཉེན་ཁ་ཅིག་ཆགས་བསྡད་གི་རེད་ར། བྱས་ཙང་དངོས་གནས་ཀྱི་གཟབ་གཟབ་བྱེད་དགོས་ཡ་དེ་རེད། ད་ངེད་ཀྱིས་སྨན་ཁང་ལ་ཁྱོན་ནས་མ་འགྲོ་ལབ་ཀྱི་མ་རེད། ད་སྨན་ཁང་ལ་ཡ་དེ་གལ་ཆེན་པོ་ཡིན་རེད་ར། ག་དུས་དམིགས་བསལ་གྱི་ག་དུས་གལ་ཆེན་པོ་རེད། སོ་སོ་ལ་ཨེག་སི་ཌེན་འདྲ་བོ་ཅིག་བྱས་ནས་རྡུང་ཁ་འདྲ་བོ་ཅིག་བརྒྱབ་བྱས་ནས་ཁྲག་མང་པོ་ཤོར། རྐང་པ་དེ་ཚོ་རུས་ཁོག་དེ་ཚོ་ཆག་དེ་འདྲས་སྡུག་ཅག་དེ་འདྲས་བྱུང་དུས་ཙམ་པ་ལ་སྨན་ཁང་ལ་མ་འགྲོ་རང་འགྲོ་ཆགས་ཀྱི་ཡོད་རེད་ད། ཡིན་གཅིག་མིན་གཅིག་སྨན་ཁང་ལ་འགྲོ་དགོས་ཀྱི་ཡོད་རེད། སྨན་ཁང་མེད་ན་ཨ་ནི་སོ་སོའི་གི་རྐང་པ་དེ་རྦད་མི་ཚེ་གང་ཚ་དྲག་ཡ་མེད་པ་གི་ཉེན་ཁ་ཅིག་ཆགས་སྲིད། ཁྲག་མང་པོ་ཤོར་ནས་ཤི་ཡས་ཀྱི་ཉེན་ཁ་ཅིག་ཆགས་སྲིད་ཀྱི་ཡོད་རེད་ར། རྨ་དེ་འདྲས་ཡོད་པ་ཡིན་ན་རྨ་ལ་ཉེན་ཁ་སྡུག་ཅག་བརྒྱབ་ནས་ཨ་ནི་རྐང་པ་ལ་ཅིག་སྡུག་ཅག་འདྲ་འདྲ་བྱུང་ནས་རྐང་པ་བག་དགོས་ཡས་ཀྱི་གནས་སྟངས་འདྲ་འདྲ་ཆགས་སྲིད་ཀྱི་ཡོད་རེད་ར། དེ་ཚོ་ཨེ་མར་ཇེན་སི་ལབ་ཀྱི་ཡོད་ཨ། ཨེ་མར་ཇེན་སི་སྐབས་སུ་དཔེ་གལ་ཆེན་པོ་རེད། ཡིན་ན་ཡང་། ཅིག་ཁྱུགས་ཁྱུགས་ན་ཡ་དང་དེ་འདྲའི་སྐབས་སུ་ཡིན་གཅིག་མིན་གཅིག་སྨན་ཁང་ལ་འགྲོ་དགོས་ཡ་ཡོད་མ་རེད་བསམ་གྱི་འདུག་ར། ཨ་ནི་ན་ཚ་ཁ་ཤས་ཅིག་ད་ན་ཚ་མང་པོ་ཅིག་སོ་སོ་གི་ཟས་དང་སྤྱོད་པ་མ་འགྲིག་ནས་ཨ་ནི་ནད་ཡམས་འདི་ཕོག་འགྲོ་གི་ཡོད་རེད། ཨ་ནི་དེ་ཚོ་ཡིན་ན་ད་རྩ་བ་དེ་ག་འདྲས་བྱུང་འདུག་ལབ་ནས་དོ་སྣང་བྱས་ཤིག་ད། ཟས་དང་སྤྱོད་པ་ལབ་ཡ་དེ་སླེབས་ཀྱི་འདུག་ད་ཟས་ནང་ལོགས་ལ་ཨ་ནི་སོ་སོ་ཟ་ཡ་དེ་གང་བྱུང་མང་བྱུང་མ་ཟ་བ་བྱེད་ར། ཨ་ནི་ཟ་ཡ་དེ་ལ་ཚད་བྱས་ནས་ཟ་ར། མང་དྲགས་ཡ་ཡང་མ་ཟ། ཉུང་དྲགས་ཡ་ཡང་མ་ཟ་ར། སོ་སོའི་གི་གཟུགས་པོའི་གི་ཝེཊ་ལ་དཔག་པའི་གི་སོ་སོའི་གཟུགས་པོའི་གི་ལྗིད་ཁོག་ལ་དཔག་པའི་གི་ཟ་ཡ། སོ་སོའི་གཟུགས་པོ་རིང་ཐུང་ལ་དཔག་པའི་གི་ཟ་ཡ། སོ་སོའི་གཟུགས་པོའི་གི་ཀི་ལོ་རེ་རེ་ལ་དཔག་པའི་གི་ཨ་ནི་ག་གམ་ག་གམ་ཟ་དགོས་རེད་ལབ་ཡ་དེ་བྱས། དེ་ཙམ་མ་ཡིན་པའི་ཨ་ནི་ཁ་ལག་ནང་ལོགས་ནས་མ་འདྲ་མ་འདྲ་ག་རེ་ག་རེ་དགོས་རེད་ལབ་ཡ་དེ་ར། ད་དབྱིན་སྐད་ནང་ལ་ཞུ་བ་ཡིན་ན་ད་པྲོ་ཊིན། ཝི་ཊ་མིན། མི་ནེ་རལ་ར། ཨ་ནི་ཕེཊ། ད་འདྲ་མ་འདྲ་ལབ་ཡ་ཅིག་ཡོད་ར། དེ་ཚོ་ནས་ཅིག་ཚིལ་ལུ་རིགས་འདྲ་བོ་དེ་ཚོ་མང་དྲགས་ཡ་མ་ཟ་ཡ་ར། ཤིང་ཏོག་རིགས་དེ་ཚོ་ཏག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 ་ཟ་ཡ། ཨ་ནི་ཅིག་གྲོ་དང་འབྲས་དང་དེ་ཚོ་ཡིན་པ་ཡིན་ན་དེ་ཚོ་པགས་པ་མ་བཤུ་རྒྱུ་ར། སྐྱེས་པ་ནང་བཞིན་ཨ་ནི་རང་བྱུང་གི་སྤྲད་པ་ནང་བཞིན་བྱས་ནས་བཙོས་ནས་ཟ་ཡ། དེ་ལ་ཡང་ཅིག་སྙིང་རྗེ་བོ་ཆགས་ཡ་དང་ཨ་ནི་ཁ་ལ་བྲོ་བ་ཡག་ག་ཆགས་ཡ་ཆེད་དུ་པགས་པ་དེ་ཚོ་མེད་པ་བཟོ་རྒྱུ་ད། ད་དཔེར་ན་ཆ་བཞག་ན་ཨ་ནི་གྲོ་ཞིབ་འདྲ་བོ་ཅིག་ཡིན་པ་ཡིན་ན་གྲོ་ཞིབ་ཧིན་དི་ནང་ལོགས་ལ་ཨ་ནི་པགས་པ་བཤུ་རྒྱུ་དེ་གི་བཙོང་ཡས་དེ་ལ་ཨ་ནི་མེ་ད་ལབ་ཀྱི་རེད་བ། གྲོ་ཞིབ་དཀར་པོ་ཅིག་འདུག་ཨ། གྲོ་ཞིབ་རྒྱ་སྨུག་ལབ་དགོས་རེད། དེ་ཚོ་པགས་པ་མ་བཀོག་རྒྱུ་དེ་རེད་ར། བྱས་ཙང་པགས་པ་མ་བཀོག་རྒྱུ་དེ་རང་བྱུང་གི་གནང་བ་དང་འབྲེལ་བ་ཆེ་ཆགས་དུས་དེ་ཚོ་ཟ་ཡ་དེ་དཔེ་གལ་ཆེན་པོ་རེད། ག་ཅི་ནས་ཟེར་བ་ཡིན་ན་པགས་པ་དེ་དབྱིན་སྐད་ནང་ཞུས་པ་ན་ཕའི་བར་ལབ་རེད་ར། ཕའི་བར་དེ་ག་རེ་བྱས་ནས་གལ་ཆེན་པོ་ཡོད་རེད། ཕའི་བར་གྱི་འོག་ལ་ཨ་ནི་མི་ནེ་རལ་མང་པོ། ཝི་ཊ་མིན་མང་པོ་ཅིག་ཡོད་རེད། བྱས་ཙང་པགས་པ་དེ་བཀོག་པ་ཡིན་ན་དེ་མཉམ་དུ་ཨ་ནི་གཟུགས་པོ་ལ་དགོས་ཡས་ཀྱི་ཨ་ནི་ཅ་ལག་གལ་ཆེན་པོ་དེ་ཚོ་བརླག་འགྲོ་གི་རེད་ཞུ་ཡས་ར། ནས་ཕའི་བར་དེ་གི་གལ་ཆེན་པོ་གཅིག་ག་རེ་རེད་ད། གཟུགས་པོ་ནང་ལོགས་ལ་ཁ་ལག་བཏང་རྒྱུ་དེ་འཇུ་ཐུབ་ཡ་ལ་ཡག་པོ་ཡོད་རེད་ར། ཁ་ལག་དེ་ད་ཌའི་ཇེསཊ་བྱེད་དགོས་གོ་ར། ཁ་ལག་དེ་ཏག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 ་འཇུ་མ་ཐུབ། ཨ་ནི་ག་རེ་ལབ་དགོས་རེད། ཁ་ལག་དེ་ལ་ཅིག་འགྱུར་བ་བཏང་མ་ཐུབ་བྱས་ན་ཨ་ནི་གཟུགས་པོ་ནང་ལོགས་ལ་ལས་དེ་ཨ་ནི་དེ་འདུག་རྙོག་དྲ་བྱུང་ཡས་ཤིག་འདུག་ཨ། འཇུ་ཡས་ཆེད་དུ་གལ་ཆེན་པོ་རེད་ལབ་དགོས་རེད་ཕའི་བར་ལབ་ཡས་དེ། དེ་ནས་དམིགས་བསལ་གྱི་རྣམ་པ་ཚོས་ཀྱིས་མཁྱེན་དགོས་ཡ་དེ་འདི་རེད། ད་ལྟ་གཅིན་སྙི་ན་ཚ་ན་མཁན་མང་པོ་འདུག་བ། གཅིན་སྙི་ན་ཚ། ཨ་ནི་དེ་ཚོ་ལ་ད་ལྟ་ཕའི་བར་དེ་ག་རེ་བྱས་ནས་གལ་ཆེན་པོ་རེད། ཕའི་བར་འདི་གི་ཐོག་ནས་ཨ་ནི་གཅིན་སྙི་དེ་ལམ་སང་ཁོ་རང་ཁྲག་ནང་ལོགས་ལ་ཡ་འཐེན་མ་ཐུབ་ནི་ཨ་ནི་ག་ལེ་ག་ལེ་བྱས་ནས་ཁ་ལག་འདི་གྲོད་ཁོག་ནང་ལ་འགྲོ་དུས་ཙམ་པ་ལ་ཨ་ནི་བེད་སྤྱོད་བཏང་ཐུབ་ཀྱི་རེད་ར། གཅིན་སྙི་འདི་བེད་སྤྱོད་བཏང་ན་ཨ་གཅིན་སྙི་འདི་བསགས་ཡ་ཡོད་མ་རེད་གཟུགས་པོ་ནང་ལོགས་ལ། བྱས་ཙང་གཅིན་སྙི་ན་ཚ་ཐོག་ལ་གལ་ཆེན་པོ་རེད། ང་ད་ལྟ་ཅིག་ཌི་ཊེལ་ཐོག་ལ་དེ་འདྲ་བཤད་ཐུབ་མི་འདུག་ར། ཡིན་ན་ཡང་གཅིན་སྙི་ན་ཚ་ཡོད་རྒྱུ་དེ་ཚོའི་གི་མི་སྣ་རྣམ་པ་ཞོག་ཁོག་ཅིག་མཆོད་པ་ཡིན་ནའི་ཞོག་ཁོག་དེ་ལ་པགས་པ་ཡོད་རྒྱུ་གི་ཐོག་ནས་མཆོད་ཡ་ར། ཀུ་ཤུ་དང་ཤིང་ཏོག་ག་རེ་ཡིན་ནའི་ད་ ཤིང་ཏོག་ཁ་ཤས་ཀེ་ལ་འདྲ་བོ་འདྲ་ཡིན་ན་པགས་པ་མཆོད་ཡ་མི་འདུག་ཨ། གཞན་པ་ཤིང་ཏོག་ག་རེ་ཡིན་པ་ཡིན་ནའི་པགས་པ་དེ་ཚོ་མར་ཕབ་ཡ། ཚལ་ག་རེ་ཡིན་ནའི་པགས་པ་དེ་ཚོ་མར་ཕབ་ཡ་རེད་བ། ཁིའུ་ཁམ་བར་འདྲ་བོ་ཅིག་ཡིན་པ་ཡིན་ནའི་ཨ་ནི་དེ་པགས་པ་དེ་ཚོ་མེད་པ་མ་བཟོས་ནས་རེད་བ། ཤར་རྒྱག་འདུག་མཆོད་ཡ། དེ་ནས་གྲོ་འདྲ་བོ་ཡིན་ནའི་ཨ་ཊ་མཆོད་ཡ། མེ་སྟག་ཚབ་ལ་ཨ་ཊ་མཆོད་ཡ། དེ་ནས་ར་གི་ཡི་འདྲ་བོ་འདྲ་ད་ཅ་ལག་ག་ཚོད་ཀྱི་འགྱུར་བ་བཏང་མེད་ནའི་ཨོ་རི་ཇི་ནལ་ཟ་ཡ་དེ་དཔེ་གལ་ཆེན་པོ་རེད་ཞུ་ཡ་ཡིན་པ། དེ་ནས་གཅིག་ཞུ་ཡ་དེ་ཡིན། ཅི་ནི་རིགས་སུ་གྱུར་པ། བྱེ་མ་ཀ་ར་རིགས་སུ་གྱུར་པ་དེ་བཀག་ཐུབ་ན་ཡག་པོ་ཡོད་རེད་ཞུ་ཡ་དེ་ཡིན་པ། དེང་སང་གི་ཀེན་སར་མེད་པ་ལབ་ཡ་དེ་སྔོན་མ་སྔོན་མ་ཡོད་མ་རེད། ཡིན་ན་ཡང་ཅི་ནི་གི་དུས་ཚོད་དང་ཨ་ནི་ཁ་ལག་ཡར་རྒྱས་བཏང་བའི་གི་དུས་ཚོད། ཁ་ལག་ལ་འགྱུར་བ་བཏང་བའི་གི་དུས་ཚོད་ནས་ཕྱིན་ནས་ཨ་ནི་ཀེན་སར་ན་ཡ་ལབ་ཡ་དེ་སླེབས་པ་རེད་ར། བྱས་ཙང་སྔོན་མ་ནང་བཞིན་ཁ་ལག་ཟ་ནས་ཟ་ང་ཟ་ངེ་མེད་པ་དེ་བྱས་པ་ཡིན་ན་ཀེན་སར་ནད་པ་ཡིན་ན་ཨ་ནི་ནད་པ་དེ་ནས་ནད་པ་མེད་པ་ཆགས་ཡ་དེ་ཐང་པོ་ཆགས་ཡ་གི་གོ་སྐབས་ཆེན་པོ་ཅིག་ཡོད་རེད་ཞུ་ཡ། ལུས་རྩལ་ད་ཡིན་གཅིག་མིན་གཅིག་རྩེ་དགོས་ཀྱི་རེད་བ། འོ་འདི་ཅིག་ཞུ་འདོད་བྱུང་སོང་། དེ་ནས་ང་གལ་ཆེན་པོ་ཅིག་དྲན་པ་བརྗེད་པ་བྱེད་འདུག་ད་ག་འདྲ་མ་འདྲ་ཉེན་ཁ་འཇིགས་སྐུལ་གྱི་ཀེན་སར་འདྲ་བོ་ཅིག་ཡིན་པ་ཡིན་ནའི་དེ་ལ་དྲག་ཡ་ཡོད་རེད་ཞུ་ཡ་ཡིན་ར། དེ་ལ་ཨེམ་ཆི་ལ་སྟོན་དགོས་མེད་པ་ཐོག་ནས་སོ་སོའི་གི་ལུས་སེམས་གཉིས་ཀྱི་འཕྲོད་བསྟེན་ལ་བདག་པོ་བརྒྱབ་ནས་དམིགས་བསལ་གྱི་ཉི་མ་དཀྱིལ་ལ་འགྲོ་ཡ་དེ་དཔེ་གལ་ཆེན་པོ་རེད། སྔོན་མ་དུས་ཚོད་ལ་མི་ཚོ་ཅིག་འཕྲུལ་ཆས་དེ་ཚོ་ཞེ་དྲག་ཞེ་དྲག་མེད་དུས་ཞིང་ཁ་ཅིག་བཏབ་པ་ཡིན་ནའི་སོ་སོ་ལག་པ་རང་གིས་བྱེད་དགོས་ཡོད་དུས་ཨ་ནི་ཞིང་ཁའི་ནང་ལོགས་ལ་རྒྱུན་རིང་པོ་བྱས་ནས་བསྡད་ཐུབ་ཀྱི་ཡོད་ར། ད་དེ་ཡིན་དུས་ཉི་མའི་དཀྱིལ་ལ་རྒྱུན་རིང་པོ་རང་བཞིན་གྱིས་བསྡད་ཀྱི་ཡོད་ར། དེ་དུས་ཉི་མའི་འོད་དེ་གི་རྐྱེན་གྱིས་ཨ་ནི་གཟུགས་པོའི་ནང་ལོགས་ལ་བི་ཊ་མིན་ཌི་ལབ་ཡ་དེ་བཟོ་ཐུབ་ཀྱི་ཡོད་ར། ད་དེ་བཟོ་ཐུབ་དུས་ཙམ་པ་ལ་ཨ་ནི་གཟུགས་པོ་ལ་ན་ཚ་དེ་ཚོ་ཡོང་ཡ་ཉུང་ང་། ཨ་ནི་སེམས་ཁམས་ཌི་པི་རེ་ཤན་ལབ་ཡ་དེ་ཉུང་ང་། དེ་འདྲ་ཡིན་དུས་ཨ་ནི་གཟུགས་པོའི་གི་ན་ཚ་དེ་ན་བ་ཡིན་ནའི་དྲག་ཡ་འདྲ་བོ་འདྲ་བྱས་ནས་དཔེ་གལ་ཆེན་པོ་རེད་དོ། ད་དེང་སང་གི་དུས་ཚོད་ཨ་ནི་དམིགས་བསལ་གྱི་ཨི་ལེག་ཊི་རི་སི་ཊི་ལབ་ཀྱི་རེད་བ། ད་གློག་དེ་ཚོ་བཟོས་དེ་འདྲའི་བྱས་ནས་ཨ་ནི་མི་མང་པོ་ཅིག་ནང་གི་ནང་ལོགས་ལ་བསྡད་ཀྱི་ཡོད་རེད་བ། ཉི་མའི་གུང་ལ་ཡིན་པ་ཡིན་ནའི་ནང་ལོགས་ལ་ཅིག་གློག་འདྲ་བོ་འདྲ་སྤར་ནས་བསྡད། ཀམ་པུ་ཊར་འདྲ་བོ་འདྲ་མདུན་ལ་བསྡད་བྱས་ནས་ད་ཉི་མའི་འོད་དེ་རག་གི་ཡོད་མ་རེད། བྱས་ཙང་སེམས་ཁམས་ཀྱི་ནད་པ་དེ་མང་པོ་ཆགས་ཡ་ཅིག་བྱས། དེ་ནས་ལུས་ཀྱི་ནད་པ་དེ་མང་པོ་ཆགས་ཀྱི་འདུག་ཨ། ད་ད་ལྟ་ཀོ་རོ་ན་གི་དུས་ཚོད་ལ་རྣམ་པ་ཚོ་མཁྱེན་གྱི་རེད་བ། མི་མང་པོ་ཅིག་ན་ཚ་འདྲ་མིན་སྣ་ཚོགས་ཐོས་པ་དེ་འདྲ་སླེབས་སོང་ཨ། བསམ་ཡག་པོ་བཏང་པ་ཡིན་ན་དེ་ཚོ་ཚང་མ་ལོ་ཅིག་བི་ཊ་མིན་ཌི་ཌེ་ཕི་ཤེན་སི་གི་རེད་ཞུ་ཡ་ར། ཨ་ནི་ནང་ལོགས་ལ་འཛུལ་བསྡད་ནས་འབུ་སྲིན་ཐོག་ནས་སེམས་ཁམས་ལ་སྐྱོན་ཆགས། ཌི་པི་རེ་ཤན་དེ་ཉི་མ་ཡོད་ཡ་མ་རེད། ཕྱི་ལོགས་ལ་མ་འགྲོ་བ་བྱས། འདུག་སེ་འདུག་སེ་བྱས་ནས་དངོས་གནས་རྐྱེན་མང་པོ་ཅིག་གི་ཐོག་ནས་གཟུགས་པོ་ནད་པ་ཆགས་ཡ་འདྲ་ཅིག་འདུག་དེ་རེད་ཞུ་ཡ་ར། ད་ད་ལྟ་ངེད་ཀྱིས་ཞུ་ཡ་གལ་ཆེན་པོ་དེ་འདི་ཡིན། ཨེམ་ཆི་ཅིག་ཡོད་རེད། ཨེམ་ཆི་དེ་གི་མིང་དེ་ད་ལྟ་དེ་ཐོན་གྱི་མེད། ག་རེ་བྱས་ནས་ཟེར་བ་ཡིན་ན་ཁ་སང་ཉི་མ་དེ་ལ་ངས་ཡང་ངེད་ཀྱི་བི་ཌི་ཡོ་ཅིག་ཡུ་ཊུབ་དོན་དག་ལ་བཟོས་ཡིན། ཨེམ་ཆི་དེ་གི་ཚིག་དེ་བེད་སྤྱོད་བཏང་ཡིན། ཨ་ནི་ཡུ་ཊུབ་ཀྱི་བི་ཌི་ཡོ་སྟོན་བཅུག་དང་མ་བཅུག་དེའི་ནང་ལོགས་ལ་ག་རེ་ཡོད་དང་མེད་ཀྱི་རེད་དོ། བྱས་ཙང་ཨེམ་ཆི་དེ་གི་མིང་བོས་པ་ཙམ་གྱིས་ཨ་ནི་བི་ཌི་ཡོ་དེ་བཀག་སྡོམ་བྱས་སོང་། ཡིན་ན་ཡང་ངས་ཞུ་ཡས་དེ་ག་རེ་ཡིན་ཟེར་བ་ཡིན་ན། ཨེམ་ཆི་དེ་གིས་ཟས་ཀྱི་ཐོག་ནས་སྤྱོད་པ་གི་ཐོག་ནས་ཀེན་སར་ནད་པ་མང་པོ་ཅིག་ལ་ཨ་ནི་བཅོས་ཐབས་བྱས་པའི་གི་སྐོར་ལ་བཤད་ཡོད་རེད། ཨ་ནི་ཁོ་དངོས་གནས་ཀྱི་སྐད་གྲགས་ཚ་བོ་ཅིག་རེད་རེད་བ། ཡིན་ནའི་ད་ལྟ་གྲོངས་ཚར་བ་རེད། ཨ་ནི་ཁྱོད་ཀྱིས་མི་བཅོས་ཐབས་བྱེད་རྒྱུ་དེ་ཚོ་ལ་ཨ་ནི་ག་རེ་ག་རེ་ཟ་བཅུག་ཡིན་ལབ་ཤི་ཏོ། ད་ནང་བོད་པའི་གི་སྨན་དང་གཅིག་པ་འདྲ་བོ་ཅིག་ད་ཆགས་འདུག་ཟས་ལ། ང་ཚོ་ན་ཚ་རེ་རེ་ལ་ཨ་ནི་པི་ལན་ཊི་རེ་རེ་ཡོད་རེད་ལབ་ཀྱི་ཡོད་རེད། ས་ནས་རེ་རེ་ཅིག་སྐྱེས་བཞག་ཡོད་རེད་ལབ་ཀྱི་ཡོད་རེད། ད་ག་ནང་བཞིན་ཁྱོད་ཀྱིས་ཨ་ནི་པི་ལན་ཊི་ནས་ག་རེ་སྐྱེ་གི་འདུག་དེ་ཟ་ན་དེ་ལ་ཕན་གྱི་རེད་ལབ་ནས་དངོས་གནས་ཁོ་རང་ཀེན་སར་ནད་པ་དེ་ཚོ་ལ་ཁོ་རང་རང་གི་ཁ་ལག་དེ་ཚོ་དམིགས་བསལ་གྱིས་བཟོས། ཨ་ནི་ཟླ་བ་མང་པོ་འདུག་འདུག་སྤྲད་ནས་ཨ་ནི་ཟས་རང་གིས་དྲག་ཡ་དེ་འདྲ་བཟོས་ཡོད་རེད་ལབ་ཡིན་ར། དེ་ཡིན་དུས་ཁྱོད་ཀྱིས་དེབ་ཅིག་བྲིས་པ་རེད་ར། དེབ་དེ་བྲིས་ནས་དེབ་དེ་མར་བཏོན་ཡ་བྱས། ཨ་ནི་ཁོ་རང་གི་སྤྱི་ཚོགས་ནང་ལོགས་ལ་འདུག་བཅོས་ཐབས་དེ་ཚོ་གི་སྐོར་ལ་བཤད་དུས་ཙམ་པ་ལ་ཨ་ནི་ཁོ་ཅིག་སྐད་གྲགས་ཚ་བོ་ཆགས་དུས་ཙམ་པ་ལ་ཁོ་དམར་གསོད་བཏང་བ་རེད་ཞུ་ཡིན་ར། ཨ་ནི་དེ་དམར་གསོད་བཏང་བ་ཁོ་གཅིག་པོ་མ་རེད། སྔོན་མ་དེ་བ་ལ་ནད་ཡམས་ཀེན་སར་གྱི་ཐོག་ལ་ཨ་ནི་ ཨེམ་ཆི་12་འདྲ་བོ་ཅིག་གིས་སྐད་ཆ་བཤད་ཡོད་རེད། སྨན་མི་དགོས་པ་གི་ཐོག་ནས་བཅོས་ཐབས་བྱེད་ཀྱི་སྐོར་ལ་སྐད་ཆ་བཤད་ནས་ཨེམ་ཆི་12་ནས་རེ་རེ་བྱས་ནས་ཨ་ནི་ལོ་གཅིག་ནང་ལོགས་ལ་ཚང་མ་གྲོངས་པ་མེད་པ་ཆགས། མེད་པ་ཆགས་སྟངས་དེ་ལས་ཨ་ནི་ཨེགས་ཀིའུ་སི་འདྲ་མི་འདྲ་བྱས་ནས་གཅིག་གིས་ནི་སོ་སོ་སོ་ཤི་ཤག་གཅིག་གིས་ནི་རྡུང་ཁ་བརྒྱབ་ཤག་ར་མོ་ཊ་རྡུང་ཁ་བརྒྱབ་ཤག་གཅིག་གིས་ནི་དེ་འདྲའི་བྱས་ཤག་ལབ་ནས་ད་གང་འདྲ་མ་འདྲ་སྡུག་ཅག་ཅིག་གི་ལས་ཀ་བྱས་ཡིན་ན་དེ་ལ་ཐབས་ལམ་མང་པོ་མང་པོ་འཚོལ་གྱི་རེད་བ། དེ་ཡིན་དུས། ཟས་དང་སྤྱོད་པ་ལབ་ཡ་དེ་འདི་གམ་གྱི་ནུས་པ་ཆེན་པོ་ཡོད་རེད། བྱས་ཙང་དང་པོ་འགོ་བཙུགས་དུས་ཚོང་ལབ་ཡ་དེ་ཡི་ཐོག་ནས་བཤད་སོང་ཨ། བྱས་ཙང་ཚོང་ནང་ལོགས་ནས་ཚོང་ཆེ་ཤོས་གཅིག་དེ་ད་ལྟ་སྨན་གྱི་ཆང་གི་ཚོང་པ་གི་ཚོང་རེད་ཞུས་སོང་ཨ། ཚོང་ལབ་ཡ་དེ་བྱེད་དུས་ག་དུས་ཡིན་ནའི་སོ་སོ་ལ་འགྲན་བསྡུར་བྱེད་མཁན་སུ་འདུག་དེ་ཚོ་རྩ་མེད་ག་འདྲས་བཏང་དགོས་འདུག་ལྟ་ཡ་དེ་ལས་འགན་འདྲ་བོ་ཅིག་ཆགས་བསྡད་ཡོད་ར། ཁོང་ཚོ་ད་སེམས་པ་ནག་པོ་དེ་ཚོ་གི་བྱས་ཙང་། ཟས་དང་སྤྱོད་པའི་སྐོར་ལ་ཅིག་ཨེམ་ཆི་སྐད་གྲགས་ཚ་བོ་ཡོད་རྒྱུ་བཤད་མཁན་དེ་ཚོ་མེད་པ་ཆགས་ཡོད་རེད་ཞུ་ཡ་ཡིན་ར། འདི་གི་ག་རེ་ལབ་དགོས་རེད། འདི་གམ་གྱི་ཕན་ཐོགས་ཡོད་རེད་ཞུ་ཡ་ཡིན། ད་ང་ཚོ་གཟབ་གཟབ་བྱེད་དགོས་ཡ་དེ་སོ་སོའི་གི་ཟས་དང་སྤྱོད་པ་ཐོག་ལ་གཟབ་གཟབ་གནང་རོགས་གནང་། སྨན་ཁང་ལ་མ་འགྲོ་གོང་ནས་གཟབ་གཟབ་གནང་རོགས་གནང་ཞུ་ཡ་ཡིན་ར། སོ་སོའི་གི་ལུས་འདི་མི་ལུས་རིན་པོ་ཆེ་ཐོབ་ཡ་དེ་ལ་སོ་སོའི་གི་སྐྱེ་བ་མང་པོ་ཅིག་དཀའ་ལས་བརྒྱབ་ནས་ད་ལྟ་འདུག་མི་ལུས་རིན་པོ་ཆེ་ཅིག་ཐོབ་བསྡད་ཡོད་རེད། འདི་སྒང་ལ་དམིགས་བསལ་གྱི་ཆོས་ལ་ཆོས་ཡོད་པའི་གི་ཨ་ནི་མི་རིགས་ཅིག་ལ་སྐྱེས་བསྡད་ཡོད་རེད་ར། འདི་ཡིན་དུས་ང་ཚོས་ཀྱི་སོ་སོ་མི་ལུས་རིན་པོ་ཆེ་འདི་ཧ་ལས་པའི་གི་རྩ་ཆེན་པོ་བརྩིས་ནས་ཨ་ནི་དེ་ལ་གཞན་པ་གིས་བེད་སྤྱོད་བཏང་མ་བཅུག་ཞུ་ཡ་དེ་ཡིན་པ། གཞན་པ་གིས་སོ་སོའི་གི་གཟུགས་པོ་འདི་ད་ངས་ན་ཞུ་ཡ་གི་ནི་པིག་འདྲ་བོ། ད་ཨེགས་པེ་རི་མེན་ཊི་བྱེད་ས་འདྲ་བོ་བྱས་ནས་ཨ་ནི་གང་བྱུང་མང་བྱུང་བྱེད་མ་བཅུག་ཞུ་ཡ་ར། དེ་མཐའ་མ་ཐག་གཅོད་དེ་སོ་སོའི་ལག་པ་ལ་སླེབས་བསྡད་ཡོད། སྨན་ཁང་ལ་འགྲོ་མཁན་མི་མང་པོ་ཅིག་གྲོངས་རྒྱུ་དེ་འདྲ་མང་པོ་འདུག་ཨ། མར་སླེབས་ནས་གྲོངས་ཡ། སྨན་ཁང་ནང་ལ་གྲོངས་སོང་ལབ་ཡ། ཀེ་སི་བརྒྱབ་པས་དེ་ནི་བརྒྱབ་ཐུབ་མ་རེད། སོ་སོའི་གི་ས་ཡིག་དེ་བརྒྱབ་ཚར་བ། བྱས་ཙང་སོ་སོ་བསམ་བློ་བཏང་ཡ་རེད། ད་འདི་རེད་ཤག་ང་ལ་འགྱོད་པ་གཅིག་ག་རེ་ཡོད་ཟེར་ན་རེད་བ། ངེད་ཀྱིས་ནད་པ་གཅིག་སྨན་ཁང་ལ་ཁྲིད་ནས་ཨ་ནི་ཁོ་རང་ལ་སྤུན་ཀྱག་དེ་འདྲའི་སྤུ་ཙམ་མེད་དུས་ད་སྨན་ཁང་ནང་ལོགས་ལ་ཅིག་རྐྱེན་ངན་དེ་གི་ས་ཡིག་ཅིག་རྒྱག་དགོས་འདུག་ཨ་ནི་ས་ཡིག་དེ་ངེད་ཀྱིས་བརྒྱབ་ནས་ཨ་ནི་ངེད་ཀྱིས་དངོས་གནས་ཕན་གྱི་རེད་བསམ་ནས་ཨ་ནི་ནད་པ་མཐའ་མ་དེ་ལ་སྨན་ཁང་རང་ལ་གྲོངས་སོང་ཟེར་བ། དེ་གི་མི་གྲོངས་པའི་གི་ཨ་ནི་སྲོག་བཅད་པའི་གི་ཉེས་པ་དེ་ང་ལ་ཡོད་བསམ་གྱི་འདུག་ཨ། འདི་གི་སེམས་ལ་དངངས་སྐྲག་ཞིག་འདུག་ར། བྱས་ཙང་སྨན་ཁང་ལ་ཁྲིད་དེ་ཁོ་ཚོས་ཀྱི་གཤག་བཅོས་བཏང་གི་ཡོད་ལབ་ནས་མི་གཅིག་གྲོངས་དུས་ཙམ་པ་ལ་ཕུང་པོ་དེ་མར་སྤྲད་དུས་ཙམ་པ་ལ་གཟུགས་པོ་ཚང་མ་ལ་བེད་ཁོ་ར་བཏུམ་ནས་སྤྲད་ཀྱི་འདུག་ཨ། ཕུང་པོ་དེ་གཅིག་སོ་སོས་ཀྱི་ལྟ་ཡ་དེ་འདྲ་མི་འདུག་ཨ། བྱས་ཙང་ཕུང་པོ་དེ་མ་བཏུམ་པ་ཕྱིན་བསྡད་པ་ཡིན་ན་གཟུགས་པོ་ནང་ལོགས་ལ་གཤག་བཅོས་བཏང་ནས་གཅིག་བཏོན་འདུག་པས་འདྲ་འདྲ་ལྟ་ཡ་ཡོད་ར། དེ་ཚོ་ལྟ་ཡ་གི་གོ་སྐབས་མི་འདུག་ཨ། དེ་ཡིན་དུས་གཟབ་གཟབ་བྱེད་དགོས་རེད་ཞུ་ཡ་ར། དེང་སང་གི་དུས་ཚོད་ལ་སྐད་ཆ་འདི་ཡོད་རེད། ཨིན་སྐད་ནང་ཞུས་ན་ཨོར་གན་ཊེ་རན་སི་པི་ལན་ཊེ་ཤན་ལབ་ཡ་ཅིག་ཡོད་རེད་ར། གཟུགས་པོ་གཅིག་ནས་ཨ་ནི་གཟུགས་པོའི་གི་ཆ་ཤས་གཅིག་ལེན་ནས་རྐུ་མ་བརྒྱབ་ནས་དཔེར་ན་ཆ་བཞག་ན་སྙིང་དང་མཆིན་པ་དང་གློ་བ་དང་ད་གཟུགས་པོ་ཐ་ན་གཟུགས་པོའི་གི་པགས་པ་ཡན་ཆད་ནས་ཕྱིན་ནས་རྐུ་མ་བརྒྱབ་ནས་ཨ་ནི་མིག་དང་རྐུ་མ་བརྒྱབ་ནས་ཨ་ནི་ནད་པ་གཞན་པ་པེ་ཤག་མང་པོ་ཡོད་ཀྱོག་དེ་ཚོ་ལ་བཙོངས་ནས་ཨ་ནི་དེ་འདྲ་བྱེད་དགོས་རེད། བྱས་ཙང་སོ་སོའི་གི་མི་ནད་པ་ཡར་སྐྱེ་ག་བྱས་ཡག་ཡག་བྱས་ནས་ཨ་ནི་མཐའ་མ་དེ་ལ་ནད་པ་དེ་ལ་སྐྱེ་བ་ལས་ལྷག་པ་གི་སྡུག་ག་བྱུང་ན། གལ་སྲིད་སྨན་ཁང་ལ་སྐྱེ་མེད་ནས་ཕྱི་ལོགས་ལ་དྲག་ཡག་གི་གོ་སྐབས་དེ་ཡོད་རེད་བ། ཟས་དང་སྤྱོད་པ་གི་ཐོག་ནས་འགྲོ་བ་ཡིན་ན། ཡིན་ན་ཡང་གང་དྲག་དྲག་བྱས་ནས་སྨན་ཁང་ལ་སྐྱེས་སྨན་ཁང་ལ་གྲོངས་ན། ཨ་ནི་དམིགས་བསལ་གྱི་མི་གཞན་པ་གི་ནད་པའི་གི་རྒྱུ་ད་གཟུགས་པོ་དེ་སོ་སོའི་རྒྱུ་ཆགས་ཀྱི་ཡོད་ར། གཟུགས་པོ་ནང་ག་རེ་ཡོད་ཚང་མ་སོ་སོའི་རྒྱུ་རེད་བ། དེ་ཚོ་ཚང་མ་རྐུ་མ་བརྒྱབ་ནས་ནད་པ་དམར་གསོད་བཏང་ནས་དེ་འདྲའི་བྱུང་པ་ཡིན་ན་ཨ་ནི་བློ་ཕངས་པོ་རེད་ཞུ་ཡིན་ར། བྱས་ཙང་སྨན་ཁང་ལ་གང་བྱུང་ན་འགྲོ་ཡས་ཀྱི་འབད་བརྩོན་རྩ་བ་ཉིད་ནས་མ་བཏང་རོགས་གནང་ཟེར་ར། ཟས་དང་སྤྱོད་པ་ལ་སོ་སོས་ཀྱི་དངོས་གནས་འདི་བྱེད་དགོས་ཀྱི་ཡོད་རེད། ཡིད་ཆེས་བྱེད་དགོས་ཀྱི་ཡོད་རེད་ར། ང་ཚོའི་གི་འཛམ་བུ་གླིང་ནང་ལོགས་ལ་འགྲོ་སྟངས་ཁོ་ར་འདི་ཆགས་ཀྱི་ཡོད་རེད། ད་གཟུགས་པོའི་གི་སེལ་རེ་རེ་དེ་སོ་སོའི་གི་ཁོར་ཡུག་དང་སོ་སོའི་གི་སེམས་ཁམས་ སོ་སོའི་གི་ཟས་ལ་རག་ལས་དགོས། མི་གཞན་པ་ལག་པ་ལ་སོ་སོའི་གི་ལུས་འདི་སྐྱེལ་ཡོད་མ་རེད་ར། བྱས་ཙང་སྨན་ཁང་གཅིག་གི་ཨེམ་ཆི་གཅིག་གིས་ཁྱེད་རང་ཡིན་གཅིག་མིན་གཅིག་འདི་བྱེད་དགོས་རེད་ལབ་ན་ལམ་སང་ཁས་ལེན་བྱེད་དགོས་ཡ་ཡོད་མ་རེད་ཞུ་ཡ་ཡིན་པ། ཁེ་མོ་ཐེ་ར་པི་འདྲ་བོ་ཅིག་བཏང་དགོས་རེད་ལབ་ན་ལགས་སོ་ལབ་ཡ་ཡོད་མ་རེད་ད། ག་ཅི་ཟེར་བ་ཡིན་ན་འདི་ཁོ་ཚོ་དངུལ་བཟོ་ཡ་གི་དུས་ཚོད་གཅིག་རེད། སོ་སོ་ལ་སོ་སོའི་གི་དེ་ལ་ཉེན་དྲགས་ནས་ཟས་དང་སྤྱོད་པ་ལ་བདག་པོ་རྒྱག་སྙིང་མ་བྲོ། ཨ་ནི་སྨན་པའི་ལག་པ་ལ་སོ་སོའི་ལུས་འདི་རྩིས་སྤྲད། སྨན་པ་གིས་ག་རེ་བྱེད་བྱེད། སྤུ་གུ་ཆུང་ཆུང་དང་མ་སོ་ནས་རྩེད་མོ་རྩེ་ས་འདྲ་བོ་ཅིག་བྱས་ནས། ཨ་ནི་གཟུགས་པོ་གང་ཚང་འཕྲོ་བརླག་བཏང་། གཟུགས་པོ་གང་ཚང་འཕྲོ་བརླག་བཏང་ན་མི་ཚེ་གང་ཚང་ནི་ཚོང་ལ་ཡག་པོ་ཆགས་སོང་། ཁོང་ཚོ་ཁ་ཚོན་སོ་སོས་ཀྱི་སྨན་ཟ་བསྡད་དགོས་རེད། ཡང་སེ་ཡང་སེ་ཨེམ་ཆི་རྩ་ལ་ཅེག་འདྲ་བོ་ཅིག་བྱེད་ག་འགྲོ་དགོས་རེད། ཁྲག་ཤོར་གྱི་རེད། ཁྲག་ཅེག་བྱེད་འོ་འདུག་ལབ་ནས་ཅིག་མང་ང་ཅིག་བྱས་ནས་དེ་ཚོ་ཁྲག་ལབ་ཡ་དེ་དཔེ་གལ་ཆེན་པོ་རེད་ད། ད་ག་རང་གི་ཐོག་ལ་ང་གཞན་པ་བརྙན་ཐུང་གཞན་པ་ཅིག་བཟོ་ཡ་བེད་སྤྱོད་བྱེད་ཀྱི་ཡིན། འབད་བརྩོན་བྱེད་ཀྱི་ཡིན། ང་ཚོའི་གི་ཁྲག་དེ་སྦྱིན་པ་གཏང་གི་ཡོད་ལབ་ནས་དངོས་གནས་ལྷག་བསམ་རྣམ་དག་བྱས་འགྲོ་མཁན་མང་པོ་ཡོད་རེད། ཡིན་ནའི་དེ་གི་རྒྱབ་ལ་དངོས་གནས་ཀྱི་ནག་པོའི་གི་ལས་ཀ་མང་པོ་འདུག་ཞུ་ཡ་ཡིན་པ། དེ་ལ་ནག་ཚོང་རེད་ཤག་ཁྲག་ལབ་ཡ་དེ་སོ་སོའི་གི་སྦྱིན་པ་བཏང་བ་དེ་མི་གཞན་པ་གི་ནག་ཚོང་བརྒྱབ་ནས་པེ་ཤ་བཟོ་གི་འདུག་ཨ། ད་དེ་མི་ཚང་མ་ལ་ཞུ་གི་མེད་རེད་བ། ཁྲག་གི་ལེན་མཁན་ཚང་མ་གི་དེ་འདྲས་མ་རེད། ཡིན་ན་ཡང་སོ་སོའི་གི་སྦྱིན་པ་ཡག་པོ་བཏང་ཡིན་ནའི་ཕར་ཕྱོགས་དེ་སྨན་ཁང་དེ་གི་ཁྲག་དེ་སོ་སོའི་ནད་པ་ལ་བེད་སྤྱོད་མ་བཏང་བ་བྱས། ཨ་ནི་ནག་ཚོང་བྱས་ནས་དེ་འདྲས་བྱས་དང་ཁྲག་ལབ་ཡ་དེ་དཔེ་རིན་ཐང་ཆེན་པོ་རེད་བ། བྱས་ཙང་ནད་པ་རེད་འདུག་ལབ་ནས་ཨེམ་ཆི་རྩ་ལ་ཡང་སེ་ཡང་སེ་ཁྲག་དེ་ཅེག་བྱེད་ག་འགྲོ་རེད་ལབ་བྱས་ཡིན་རྒྱུ་ཁོང་ཚོའི་གི་ཁྲག་དེ་ཚོ་བཙགས་རེད་བ། ཨ་ནི་ཁོ་རང་ཚོ་ཚོང་རྒྱག་དགོས་ཡ་དེ་ཚོ་རྒྱག་བྱེད་དགོས་ར། ཁྲག་དེ་ཁྲག་གང་ཚང་ཐེངས་མ་གཅིག་བེད་སྤྱོད་བཏང་ཡ་མ་རེད། ཁྲག་དེ་ཨ་ནི་རྒྱུ་ཆ་བཞི་ལ་ཁོ་ཚོས་ཀྱི་དབྱེ་བ་ཕྱེ་དགོས་ར། ད་དབྱེ་བ་ཕྱེ་ནས་དེ་ལ་དེ་དེ་ལ་དགོས་མཁན་དེ་ལ་ནི་འདུག་དབྱེ་བ་ཕྱེ་ནས་ཁྲག་ལབ་ཡ་དེ་ཧ་ལས་པའི་རིན་ཐང་ཆེན་པོ་རེད་ར། བྱས་ཙང་སྨན་ཁང་ལ་འགྲོ་ཨེམ་ཆི་ཚང་འགྲོ་བྱས་ན་ཨ་ནི་ཁྲག་དེ་ཚོ་འཁྱེར་ཤོག་གཟུགས་པོ་ལ་གཤག་བཅོས་བཏང་དགོས་རེད། ཨ་ནི་གཅིག་རེད་གཉིས་རེད་ལབ་ནས་ཨ་ནི་ནད་པ་ནད་རྐྱང་བཟོས་ནས་མར་བཏང་། ཡང་མིན་ན་མི་ཚེ་གང་ཚང་ཨ་ནི་ཁ་སི་ཊ་མར་འདྲ་བོ་ཅིག་བཟོས། འདི་མེད་ན་སོ་སོའི་གི་ལུས་ལ་ནང་ལོགས་ཡོད་རྒྱུ་དེ་ཚོ་རྐུ་མ་བརྒྱབ། ཨ་ནི་སོ་དེ་མ་མེད་པ་ཆགས། ཨ་ནི་རྩེ་རྒྱག་ས་ཡོད་མ་རེད། འདུག་འདུག་བྱས་ནས་དཔེ་བློ་ཕམ་པོ་རེད་ཞུ་ཡིན་ར། བྱས་ཙང་རྣམ་པ་ཚོ་ཚང་མ་ལོ་སོ་སོའི་གི་ལུས་སེམས་གཉིས་ཀྱི་འཕྲོད་བསྟེན་ལ་བདག་པོ་ཡག་པོ་རྒྱག་རོགས་གནང་ཞུ་ཡིན་ར། ད་ང་ཚོ་བོད་པ་རེད་བ། ད་བོད་པ་ལབ་དུས་ང་ཚོའི་རྒྱལ་ཁབ་ནི་རྒྱལ་ཁོངས་ཀྱི་ཁྲོད་རེད། ད་ང་ཚོའི་གི་འཐབ་རྩོད་རང་བཙན་འཐབ་རྩོད་དེ་ནི་ད་ལྟ་འགྲོ་དང་འགྲོ་བཞིན་པ་རེད། ང་རང་ཚོའི་གི་བཙན་བྱོལ་བོད་གཞུང་ནང་ལ་ཡོད་པའི་གི་བདེན་པ་རྒྱལ་ལོ་གི་སྤྱི་འཐུས་རྣམ་པ་གི་ནི་རང་བཙན་གྱི་སྟབས་སོན་དེ་ཚོ་བཏབ་ནས་ཤར་ད་ཞིང་ཁ་དང་མ་སོ་ནས་སོན་དེ་བཏབ་ནས་སོན་དེ་ཚོ་ནས་ཡག་འདུག་ག་ལེ་ག་ལེ་སྐྱེ་ཡོང་གི་རེད་ར། ཨ་ནི་དེ་ལ་ཁ་སང་དམར་གསོད་བཏང་མཁན་དེ་འདྲའི་འདུག་ཨ། བྱས་ཙང་ད་ང་སྐད་ཆ་གཅིག་ནས་གཅིག་ལ་སླེབས་སོང་། ད་ད་རིང་ངས་དེ་སྨན་ཁང་ལ་འགྲོ་ཡ་དེ་ལ་གཟབ་གཟབ་བྱེད་ཞུ་ཡ་ཡིན་ར། ཨ་ནི་སྨན་འདྲ་མ་འདྲ་དེ་ཚོ་མ་བྱེད་རོགས་བྱེད་ཞུ་ཡ་ཡིན་ར། སོ་སོ་བསམ་བློ་ཡག་པོ་བཏང་དགོས་གོ། དེ་ནས་དམིགས་བསལ་གྱི་གཟུགས་པོ་ལ་གཤག་བཅོས་བཏང་དགོས་རེད་ད། ཨ་ནི་ཁེ་མོ་ཐེ་ར་པི་ད་དེ་འདྲས་བཏང་དགོས་ལབ་དུས་གཟབ་གཟབ་གནང་དགོས་རེད་ཞུ་ཡ་ཡིན་ར། ཕན་ཡ་ལས་གནོད་ཡ་ཆེ་ཡོད་རེད་ཞུ་ཡ་ཡིན་ར། ལགས་སོ། ཨ་ནི་བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། བདེན་པ་རྒྱལ་ལོ། ཆོས་བརྒྱུད་སྤྱི་འཐུས་རྒྱལ་ལོ། ཨ་ནི་བོད་མི་ས་ཡ་6་རྣམ་པ་ཚོ་ཚང་མ་ལུས་སེམས་གཉིས་ཀྱི་འཕྲོད་བསྟེན་འདི་ཨ་ནི་ཡག་པོ་བྱས་ནས་བདག་པོ་རྒྱབ་རོགས་གནང་ཞུ་ཡ་ཡིན། ལགས་སོ།